རྗེས་ནས་འདི་སློབ་གྲོགས་50། ད་ལྟ་51ཡོད་གི་མོ། སློབ་གྲོགས་གཅིག་ད་རུང་ཡོང་རྒྱུ་མ་ར། སློབ་གྲོགས་ལྔ། སློབ་གྲོགས་ལྔ་ཚན་སྐོར་གཅིག་རེད། སློབ་གྲོགས་ལྔ་ཚན་སྐོར་གཅིག་རེད། ཚན་སྐོར་10ཐམ་པ་ཡོད་གི། ཚན་སྐོར་བརྒྱད་ཀྱི་ནང་ན་སློབ་གྲོགས་ལྔ་རེ་ལྔ་རེ་ཡོད་གི། ཚན་སྐོར་གཉིས་ཀྱི་ནང་ན་སློབ་གྲོགས་དྲུག་རེ་དྲུག་རེ་ཡོད་ཁ། དེ་བཏང་ན་52རེད་མོ། རེད་ལ། ཨོ་ཡ། དེ་ཡི་སྟེང་ན་ད་ཚན་སྐོར་རེ་རེ་གི་འདི་ཅི་དེ་རིང་བཤད་ཚར་སོང་ན། འདི་རིག་གནས་10བོ། ཚན་སྐོར་རེ་རེ་གི་རིག་གནས་ཁེར་མ་རེ་བཏང་ང་ལོང་། དེ་དང་མ་ར་སོང་བ་ད་དེ་རྒྱུ་ཆ་ར་དེ་ཚོ་དེ་ཐད་གི་ཁྱེད་ཀྱིས་ཇུས་ཤེས་དོ་ལ་དང་སློབ་གྲོགས་ལྔ་རེ་གི། དེའི་ཐད་གི་རྒྱུ་ཆ་ར་དེ་ཚོ་འོར་གི་ཐུགས་རྗེ་ཚང་དང་དེ་ཤེས་གི་ཤོག་གོ་ག། ཨ་ལེ། དེ་ཡི་སྟེང་ངས་ད། ད་ཆི་ཕ་ཁྱེར་འདི་དཔེ་ཁྲིད་ཡེ་གོ་ནོ་སྐབས་འདི་ནས་བཤད་ན་མི་འགྲིག་ན་ཐང་དགོང་ཚོགས་ཟིག་བཤད་ལི་ར། སྐབས་དེ་རིང་ས་སོ་ཚན་སྐོར་རེ་རེ་གི་ནང་གི་སློབ་གྲོགས་སུའི་མགོ་འབབ་ནས་ཤེས་ནི་མ་རེད། དེའི་ཡ་ར་ཡོང་ངེ་ར་དེ་སྐོར་གི་གནས་ཚུལ་དེ་བཤད་དགོ་གོ། ཧ་གོ་ད། ཡ་དེ་ཞུ་ནས་རིག་གནས་ཆུང་བ་ལྔ་ལས། དང་པོ་མངོན་བརྗོད། མངོན་བརྗོད་རིག་པ་ཟེར། རྒྱ་བཤད་ན་ཚིག་ཚ་བོ་ཤོད་ཟེར་གོ་གི། མངོན་བརྗོད་རིག་པ། མངོན་བརྗོད་ཞེས་པ་ནི། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་ཆོས་རྣམས་ལ་འདྲ་བ་དང་འབྲེལ་བ་ལྡོག་པ་སོགས་རྒྱུ་མཚན་དུ་བྱས་ཏེ། ཐ་སྙད་བཏགས་པ་ལ་དོན་གཅིག་ལ་མིང་མང་བས་མངོན་པར་བརྗོད་པ་དང་། མིང་གཅིག་དོན་མང་བོར་འཇུག་ཚུལ་གྱི་རིག་པ་ཞིག་སྟེ། མངོན་བརྗོད་ཞེས་མངོན་པར་བརྗོད་པ་ཟེར་ནི་རེད་མོ། ཆི་ཟིག་མངོན་པར་བརྗོད་པ་ཟེར་ནི་རེད་ཟེར་ན། དོན་གཅིག་ལ་མིང་མང་བས་མངོན་པར་བརྗོད་པ་ཟེར། དཔེར་ན་ཉི་མ་ཟེར། དོན་གཅིག་རེད། རེད་ལ། འོ་ན་ཁིར་གེ། ད་མྱིང་གི་སྟེང་ན་མིང་ཡོད་གི་མོ། བརྒྱ་ཁ་ནག་ཡོད་གི་མོ། ཉི་མ་ལ་མངོན་བརྗོད། དོན་གཅིག་ལ་མིང་མང་བས་མངོན་པར་བརྗོད་པ་དང་། ཡང་ན་མིང་གཅིག་དོན་མང་རུ་འཇུག་པ། དཔེར་ན་གཉིས་སྐྱེས་ཞེས་པ། མིང་གཅིག་རེད་དྲ་དོན་མང་ཟིག་འཇུག་གི་མོ། ཨ་ལེ། བྲམ་ཟེ་ཟེར་གྱི། སོ་ཟེར་གྱི། ཟླ་བ་ཟེར་གྱི། ཡིན་ན་ཟེར། དྲང་སྲོང་ཟེར་གྱི། མང་འཇུག་གི་མོ། མིང་གཅིག་རེད་དྲ་དོན་མང་བོར་འཇུག་ཚུལ་གྱི་རིག་པ་ཟིག་རེད་ཟེར། མིང་གཅིག་དོན་མང་བོར་འཇུག་ཚུལ་གྱི་རིག་པ་ཞིག་སྟེ། དེ་སྟོན་པའི་གཞུང་ནི་པཎྜི་ཏ་འཆི་མེད་སེང་གེས་མཛད་པའི་ཟེར། ད་པཎྜི་ཏ་གི་བྲིས་འདི་ངས་འདི་གི་མ་གཏོགས་ན་མ་བ་ད་གོ་ཅི་ཅི་འོར་གི་ག་ཡི་ད། མངོན་བརྗོད་ཞེས་པའི་གཞུང་ནི། པཎྜི་ཏ་འཆི་མེད་སེང་གེ་ཟེར་གོ་ནོ་འདིས་མཛད་ནོ་གི་མངོན་བརྗོད་འཆི་མེད་མཛོད་འདི་གཙོ་བོ་རེད། དང་། དེའི་འགྲེལ་བ། རབ་འབྱོར་ཟླ་བས་མཛད་པའི་འདོད་འཇོའི་བ་མོ་སོགས་རྒྱ་གར་གྱི་གཞུང་རེད། འདོད་འཇོའི་བ་མོ་སོགས་རྒྱ་གཞུང་དང་། བོད་ཀྱི་མཁས་པ་རིན་སྤུངས་པས། ཁོས་ཉིན་དཀར་ཆེ་འདི་སྙན་ངག་གི་གཞུང་ལུགས་ངོ་སྤྲོད་ལས་སྐོར་ས་སོ། དེ་བ་རིན་སྤུངས་པ་སང་གི་ཆི་ཟིག་གོ་དྲ། མི་འཇིགས་སེང་གེའི་ང་རོ་ཡིན་ན་ཟེར། ཨོ་ཡ། རིན་སྤུངས་ངག་དབང་འཇིགས་གྲགས་སང་གི། རིན་སྤུངས་པས་མཛད་པའི་མངོན་བརྗོད་མཁས་པའི་རྣ་རྒྱན་སོགས་ཡིན་ཞིང་། མངོན་བརྗོད་མཁས་པའི་རྣ་རྒྱན་སོགས་ཡིན་ཞིང་། ནང་དོན་ནི་དོན་གཅིག་ལ་མིང་མང་བས་བརྗོད་པ། དཔེར་ན་ཉི་མ་ལ་རྟ་ལྗང་ཅན། ཚ་ཟེར་འབྱིན། སྣང་བྱེད། ནམ་མཁའི་ནོར་བུ། འོད་བརྒྱ་པ། ཁྲག་དུག་ཉི་མ། ད་ཧ་ཅང་མང་བ་ལ་ཟེར། ཨོ་ལེ། དོན་གཅིག་རེད། ཉི་མ་སྟོན་གོ་གི་ར། ཁིར་གི་མིང་མང་བོ་ཟིག་གི་ད་མཚོན་གོ་གི། དེ་ཡིན་ན་སྙན་ངག་ལ་ཧ་ཅང་བ་གི་སྙན་ངག་སྤེལ་བ་ལ་ཧ་ཅང་རམ་འདེགས་ཆེན་པོ་ཡེད་ཐུབ་པ་དེ་མོ་རེད་མོ། དེ་ཉི་མ་ཞེས་བཤད་དང་། བོད་གི་ཐ་སྙད་གི་ནང་ནས་དོན་གཅིག་སྟོན་རྒྱུ་དེ་ལ་ཐ་སྙད་མང་ང་ཟིག་གོ་གི་ཟེར། ཡོད་ཅེས་པ་དེ་ལ་ཐ་སྙད་རིགས་མི་འདྲ་བ་མང་ང་སྟོན་གོ་གི་ན་ཟེར། འོ་ན་རྒྱུན་པར་ཁ་བརྡ་ཡེད་སྐོར་ས་སོ་ཡོད་ཅེས་པ་ཆོག་གི། རེད་དྲ་སྙན་ཚིག་གི་ནང་ནས་ཁྱེད་ཚིག་ཐམས་ཅད་གོ་ད་མ་ར་སོང་ན་བསྐོར་ཡོད་རྒྱ་ན་ཐོན་ན་ད་དོན་བསྐོར་བ་ཚིག་བསྐོར་བ་ཚིག་དོན་གཉིས་ཀ་བསྐོར་བ་དེ་ཡིན་ནི། ངེས་པར་བ་གི་ཁིར་གི་བསྐྱར་ཟློས་ཡེད་དགོས་ནི། བསྐོར་བ་ཞེས་པ་བསྐྱར་བ་གི་དོན་རེད། མ་གཏོགས་ད་ཐམས་ཅད་གོ་ཚིག་གཅིག་གི་བརྗོད་ན་དེ་སྙན་པོ་ཡིན་ནི་མ་རེད། སྙན་ཆ་ཡོད་པ་མ་རེད། དེའི་དོན་གི་ད་དོན་གཅིག་ཡིན་རུང་བ་ར་ཚིག་མི་འདྲ་བ་གི་མཚོན་དགོས་ནོ་དེ་ཁིར་གི་ཚིག་གི་རྒྱན་ཆ་ཡིན་ན་འདྲ་སྙན་ཆ་ཡིན་ན་འདྲ་འདི་ཐམས་ཅད་གོ་གི་དགོས་པ་དེ་ཡོད་གོ་ནི་རེད། དེ་ནས་མིང་གཅིག་དོན་དུ་མར་འཇུག་པ། དཔེར་ན་གཉིས་སྐྱེས་ཞེས་པ་སོ་དང་བྲམ་ཟེ། ཟླ་བ། བྱ། ད་འདི་མོ་ལ་འཇུག་པ་ལྟ་བུ་རེད། སྔོན་བྱོན་དེ་ར་དེ་རེད། སྲིད་པ་འཁོར་བ་དང་ཞི་བ་མྱང་འདས། འཁོར་འདས་ཀྱི་ཆོས་ཐམས་ཅད་གོ། ཡང་མིན་ན་འདྲ་བ་གི་སྒོ་ནས་དེ་གང་གི་མཚོན་གོ་གི། ངོས་འཛིན་གོ་གི། ཡང་ན་འབྲེལ་བ་དམ་པོ་གོ་གི། ཡང་ན་ལྡོག་ཕྱོགས་རེད། དེ་མོ་རྒྱུ་མཚན་ཡིན་ད་དང་ད་དངོས་པོ་ཐམས་ཅད་གོ་ལ་མིང་འདོགས་པ་རེད། པདྨའི་གཉེན་ཟེར་ག་ཟེར། པདྨའི་གཉེན་ཞེས་པ་ཉི་མ་ལ་པདྨའི་གཉེན་ཟེར་ག། རྒྱུ་མཚན་ཅི་ཟིག་རེད། འབྲེལ་བ་ངེས་ཅན་ཟིག་ཡོད་གི་མོ། ཨོ་ལེ། ཉི་མ་གི་འོད་ཟེར་དེ་པདྨ་གི་སྟེང་བརྒྱབ་ན་འཕྲོས་ན་པདྨ་ཁ་འབྱེད་འཇོག་གི་ཟེར། དེའི་དོན་གི་པདྨའི་གཉེན་ཟེར། ནམ་མཁའི་ནོར་བུ་ཟེར། ནམ་མཁའ་ན་ཉི་མ་ལས་ཁིར་གི་འོད་ལྡན་ནི་བ་གི་དེ་མོ་ཟླ་བ་དང་སྐར་མ་གཅིག་ཀྱང་མ་རེད། ནམ་མཁའ་གི་རིན་པོ་ཆེ། ནམ་མཁའི་ནོར། འུ་ཟོ་ན་ད་ནོར་རིན་པོ་ཆེ་ཟེར་གོ་ནོ། ནམ་མཁའི་མེ་ལོང་ཟེར། དེ་མོ་ཧ་ཅང་མང་ཡོད་ག་ཟེར། དེ་དོན་ཁིར་གི་ཡང་མིན་ན་འདྲ་བ། ཡང་མིན་ན་འབྲེལ་བ། འོ་དེ་མིན་ན་ལྡོག་ཕྱོགས་གི། ཅིར་གོ་ནི་ཚུལ་དེ་མོ་རྒྱུ་མཚན་ན་བཀོད་ད་དང་ད་ཐ་སྙད་ཐོགས་ནི་རེད་དེ་ཟེར་གོ་གི། འདི་ཨེ་བྲིས་ད། རྒྱ་གི་བཤད་ན་词藻学། དེ་ནས་སྡེབ་སྦྱོར། སྡེབ་སྦྱོར། སྡེབ་སྦྱོར་ཞེས་པ། ལྕི་བ་དང་ཡང་བའི་ཡི་གེ་བསྒྱུར་བ་དང་སྤེལ་བའི་སྒོ་ནས་ཚིགས་སུ་བཅད་པ་སྡེབ་པའི་རིག་པ་ཞིག་སྟེ། ཚིགས་སུ་བཅད་པ་སྡེབ་པའི་རིག་པ་ཞིག་སྟེ། རྒྱ་གི་བཤད་ན་韵律学། སྡེབ་སྦྱོར་ཟེར། ད་ཆི་གོ་ནི་སྒྲའི་ལྗིད་ཡང་ར། སྙན་ཆ་ར། ལྷག་པར་ལེགས་སྦྱར་ལྟ་བུ་ཟེར་ན། དོ་ཞིག་གི་ཆི་གོ་ནི་ར་གཞི་ར་འཛིན་རྒྱུ་དེ་རྒྱུགས་ཆེ་བ་རེད། སྒྲ་གི་ལྗིད་པ་སྒྲ་ཡང་བ། དེ་གཉིས་ཀ་བསྲེས་བསྡད་བཏང་ངས་འོས་དང་འཚམ་པ། འུ་ཆོ་མ་ར་འགྱོ་ར་ཐུན་མོང་མ་ཡིན་པའི་རྒྱན་གི་ནང་ན་ད་དེ་ཡོད། སྦྱར་བ་རབ་དང་མཉམ་ཉིད་དང་། སྙན་དང་ཤིན་ཏུ་གཞོན་པ་དང་ཟེར་གོ་ས་སོ་ད། སྡེབ་པའི་རིག་པ་ཞིག་སྟེ། གཞུང་དེ་དང་ཐོག་དྲང་སྲོང་གྲོག་མཁར་གྱིས་གསུངས་པར་གྲགས། མཛད་པར་གྲགས། དྲང་སྲོང་གྲོག་མཁར། དྲང་སྲོང་གྲོག་མཁར་གྱི་ལོ་རྒྱུས་ཤེས། ཅི་ཞིག་ལ་དྲང་སྲོང་གྲོག་མཁར་ཟེར་ནི་འདྲ། ག་ར་བཏགས་གྲ་ན་རོ་གྲོ་ག་བཞག་གྲོག། གྲོག་མ་གི་གྲོག་རེད་ལ། ཁིར་གི་ལུས་སྟེང་ལ་གྲོག་མ་གི་ཚང་བཅས་ནི་ན། ཨོ་ལེ། གྲོག་མ་གི་ཚང་བཅས། ཨོ་ལེ། དེ་ད་དྲང་སྲོང་གྲོག་མཁར་བཏགས་ནི་ཡིན། དང་མ་ཁིར་གི་དྭ་ཕྲུག་ཟིག་རེད་མོ། འོ་ན་ད་ལྟ་ཆི་བཤད་གོ་ནོ་འདི་ཆི་ཟིག་ཡིན། སྙན་ངག་ཤོ་ལོ་ཀ་ཟེར་གོ་ཁ། ཤོ་ལོ་ཀ་ཞེས་པ་འདི་དྲང་སྲོང་གྲོག་མཁར་ནས་ཡོང་ནི་རེད། འོ་ན་ཅི་ཞིག་ཤོ་ལོ་ཀ་ཟེར་ནི་རེད་ཟེར་ན། ཤོ་ལོ་ཀ་ཞེས་པ་དོན་དམ་པའི་དྲང་སྲོང་གྲོག་མཁར་གྱི་ཐོག་མར་ཐ་སྙད་འདི་མཛད་སྐོར་ཟེར་སྐྱོ་གདུང་བརྗོད་པ་དེ་ཟེར་ཡོད་གི། ཤོ་ལོ་ཀ་ཟེར་མེད་གི། ཤོ་ལོ་ཀ་ཟེར་ནོ་ལེགས་སྦྱར་གི་སྐད་ཆ་རེད་ལ། ཆེད་དུ་བོད་ལ་བསྒྱུར་བཏང་ན་ཚིགས་བཅད་ཟེར་གོ་གི་མོ། ཚིགས་བཅད་ཟེར་གོ་གི། འོན་ཀྱང་ཐོག་མར་ཁིར་གི་ཤོ་ལོ་ཀ་ཟེར་སུ་སྐྱོ་གདུང་བརྗོད་པ་ཞེས་པའི་དོན་ཡིན། དང་མ་ཁིར་གི་དྭ་ཕྲུག་ཟིག་རེད། ཆུང་དུས་ཕ་མ་གཉིས་ཀ་མེད་སོང་ངེ་ར། ད་བ་གི་གནས་ངེས་མེད་འགྲིམ་མེད་དེ་གི་དྭ་ཕྲུག་ཡིན་ཆ་མེད་ད་རེད། ད་དམུ་རྒོད་ཟིག་གི་ད་ཁིར་གི་གསོས་བཏང་ནི་ཡིན། ད་དམུ་རྒོད་ཞེས་པ་དེ་ཅིག་གྲོང་འདི་ཆི་ཟིག་ཡིན། རི། བྲག་རི་ར་དེ་རུ་དེ་ནས་ད་ཡང་ན་རི་གྲོང་ཐམས་ཅད་གོ་གཉིས་གི་སོང་ངེ། ལམ་འགྲོ་བ་ཐམས་ཅད་གོ་བཅོམ་མི། འཕྲོག་བཅོམ་ཡེ། དེ་གི་འཚོ་བ་རོལ་གོ་ནི་དེ་མོ་དམུ་རྒོད་ཟིག་གི་ད་ཁིར་གི་བསྐྱངས་ནི་ཡིན་ཟེར་གོ་གི། ད་ཁིར་གི་ར་དེའི་རྗེས་དེ་ལས་ད་མི་རྣམས་འཕྲོག་བཅོམ་ཡེ། ལས་དེ་ལ་བརྟེན་ནས་ཁ་ཟོས་དེ་གི་སོང་ཟིག། དེའི་རྗེས་ནས་ད་དམུ་རྒོད་དེ་ཤི་སོང་ཟིག། ཤི་སོང་ངེ་ཁིར་གི་ཡང་ད་ཇག་དཔོན་འདྲ་འགྲོ་གི་ལོག་ཡེ། ད་སོང་དྲང་སྲོང་གྲོག་མཁར་འདི་ཇག་དཔོན་གི་ལོག་ཡེ་ར། ད་ཁིར་གི་ཡང་བ་གི་ལམ་འགྲོ་བ་ཐམས་ཅད་གོ་བཅོམ་མི། དེ་གི་ཁ་ཟོས། ཁིར་གི་བུ་ཕྲུག་ར་དེ་མོ་དེ་གི་གསོས་ནི་ཡིན་ད་ཟེར། གཞུག་ནས་ད་ཐང་ཚིག་ཟིག་ཁིར་གི་ཡང་སོང་ངེ་ར་ལམ་འགྲོ་བ་བདུན་བཅོམ་བཏང་ངེ་ལག་གི་དངོས་པོ་ཐམས་ཅད་གོ་བླངས་བཏང་ངེ་ད་མི་རྣམས་མ་བསད་ལ། དེ་དང་ད་བཏང་བཏང་ཟིག། བཏང་ནས་ད་ནང་ནས་མྱི་ཟིག་གི་ད་དེ་ཟེར། ད་ལམ་འགྲོ་བ་གཅིག་གི་ད་དེ་ཟེར། ཁྱེད་འདི་མོ་བ་གི་སྡུག་བསྔལ་ཟིག་ཉེས་པ་འདི་མོ་ཆེན་པོ་ཟིག་བསགས་ཡེ་ར། ཁྱོད་ཉེས་པ་འདི་སུ་ཟིག་གི་འཁུར་ཐུབ་ནི། ཁྱོད་ཕ་མ་ཁྱོད་ཆུང་མ་ར་བུ་ཕྲུག་གི་འཁུར་ཨེ་ཐུབ་དེ་ཟེར། དེ་ཟེར་ན་ད་ཁིར་གི་ལན་འདེབས་རྒྱུ་མ་ཟིག་ཡེ། ཁྱེད་ད་བར་དུ་བཟའ་ཚང་བུ་ཕྲུག་གསོ་བའི་ཆེད་དུ་ཡིན་ན་འདྲ། ཁྱོད་རང་གི་འཚོ་བའི་ཆེད་དུ་ཡིན་ན་འདྲ། ད་འདི་མོ་བ་གི་ཉེས་པ་མང་བསགས་བཏང་ཟིག་ཟེར། འོ་ན་ད་འདི་སུ་ཟིག་གི་བཤགས་ཐུབ་ནི་རེད། ཁྱོད་རང་གི་བཤགས་ཐུབ། ཁྱོད་བཟའ་ཚང་དང་བུ་ཕྲུག་གི་ཕྱག་ཐུབ་ཟིག་ད། དེ་ནས་ཁིར་གི་ཕྱིར་ར་སོང་བཟའ་ཚང་ར་བུ་ཕྲུག་ག་དྲིས་ཟིག་ཡ། ད་ངོ་མ་ཁེ་བ་གི་ད་ཁན་སི་ད། བཟའ་ཚང་གསོ་བའི་ཆེད་དུ་འདི་མོ་ལས་ངན་པ་ཏག་ཏག་སྒྲུབ་བཏང་ཟིག་ད་འདི་གཞི་ནས་མ་འོངས་ན་ད་འདི་ཉེས་པ་འདི་ད་སུས་འཁུར་རྒྱུ། ད་སྡིག་པ་འདི་སུས་བཤགས་རྒྱུ། ད་ཁྱེད་ཆོས་ཨེ་བ་ཟིག་ད་བཟའ་ཚང་ར་བུ་ཕྲུག་གི་མི་བ་ཟིག་ནོ་དེ་རྣམ་འགྱུར་དུ་བསྟན་ཟིག་ཡ། དངོས་སུ་མི་བ་མ་བཟོས་ཟིག་ར། དེ་ནས་ད་ཁིར་གི་མཚམས་བཅད་བཏང་ཟིག་ཇག་ཡེད་རྒྱུ་གི་མཚམས་བཅད་བཏང་ཟིག་ད་དགེ་ཕྱོགས་བ་ག་ཡི་ད་སོང་ངི་ར། རི་ཁྲོད་དྲ་དུ་ནས་དཀའ་བ་སྤྱད་ལས་ད་ལས། དེ་གི་ད་ལས་གྲོག་མ་གི་ཚང་བཅས། འབུ་གྲོག་གི་ཚང་བཅས་དེ་ཡིན་ནོ་ར་ཁིར་གི་ཏིང་ངེ་འཛིན་ན་བ་གི་མ་ལྷོད་ཟིག་ཡ། ཏིང་ངེ་འཛིན་ནི་མ་ཞིག་ཟིག་ཡ། དེ་གི་ད་དྲང་སྲོང་གྲོག་མཁར་ཟིག་མཚན་འདི་ཐོགས་ནས་ཟེར་གོ་ལ། ཁིར་གི་ལོ་རྒྱུས་ནང་ན་དེ་མོ་གི། སྐབས་དེ་རིང་ས་སོ། ནགས་ཁྲོད་ན་ཏིང་འཛིན་ན་བཞུགས་གི་ད་ལོ་དྲིས་ས་སོ་ད་བྱིའུ་ཟིག་བྱིའུ་ཕོ་མོ་གཉིས། ད་དེ་ན་རྒུན་འབུ་ཐིའི་ར་དེ་གི་བ་གི་ནགས་ཁྲོད་ན་དེ་གི་སྡོང་བོ་ཡལ་ག་གི་ལ་ཁ་ནས་འཕུར་ལྡིང་ཡེད་དུས་ད་བར་སོ་ད་རྔོན་པ་ཟིག་གི་མདའ་བརྒྱབ་བའི་ར་བྱིའུ་གཅིག་པོ་བསད་བཏང་ཟིག་བྱིའུ་གཅིག་པོ་བསད་བཏང་ངི་ད་བྱིའུ་གཅིག་པོ་གི་ད་ཁིར་གི་དགའ་རོགས་བསད་བཏང་ཟིག་ཨ། ད་སྡོང་བོ་གི་སྟེང་ནས་ད་གཞུང་བ་འཕུར་དེ་ནས་སྡོང་བོ་སྟེང་ད་འུ་ཟོ་འགྱི་ན་ད་ཧེ་ཏེ་ཟེར་གྱི་རེད་ལ། ད་བ་གི་སྡུག་བསྔལ་གི་ཧ་ཅང་བ་གི་སྐྱོ་ནོ་གི་དེ་ངང་ཚུལ་དུ་བསྟན་ནས་ར་ད་བྱིའུ་བསད་བཏང་ནོ་དེ་བེམ་པོ་གི་སྟེང་ང་འཁོར་རི་ར། ད་དེ་བ་གི་ཧར་ལྡང་ཚུར་ལྡང་ཧམ་འཕུར་ཚུར་འཕུར་དེ་ཟིག་ཡེ། དེ་སྐོར་ས་སོ་སྐབས་དེ་ད་དྲང་སྲོང་གྲོག་མཁར་ཏིང་ངེ་འཛིན་ན་བཞུགས་ད་བྲིས་གི་སྐབས་དེ་ཁིར་གི་རྩིབ་དེ་ནས་དོན་དག་དེ་མོ་ཟིག་བྱུང་བཏང་ནས་ར་སྐམ་ནས། སྐབས་དེ་རིང་ས་སོ་ད་ད་གི་རྔོན་པ་ད་ཐོན་བཏང་ཟིག་རྔོན་པ་ཡོང་ངི་ད་དྲང་སྲོང་གྲོག་མཁར་གི་རྔོན་པ་དེ་ད་ད་ལེ་བདའ་འདྲ་འདྲ་ཡེད་ཟེར་གྱི་རེད་ལ། ད་འདི་ནི་ད་ཕྱིའི་སྐར་མ་ཆ་ཚིག་གི་སྔོན་ན་བྱིའུ་ཕོ་མོ་འདི་བརྩེ་དུང་གི་དབང་གིས་ཧ་ཅང་བདེ་སྐྱིད་ཀྱི་ངང་ན་ད་དེ་གི་འཚོ་བ་རོལ་གོ་གི། ད་ཁྱོད་མདའ་གཅིག་གི་དེ་གི་ད་ད་ལྟ་སྐད་ཅིག་ཉིད་ལ་འདི་མོ་སྡུག་བསྔལ་ཙིག་ག་སྦྱར་བཏང་ཟིག་དེ་ན་ད་འདི་ཉེས་པ་དེ་ད་ཁྱོས་ད་བཤགས་རྒྱུ་ཡོད་ཀྱི་མ་རེད་ད། ད་ཟེར་བ་གི་འུ་ཟོ་འགྱེལ་ཕྱིར་གོ་ནི་རེད། ད་ལེ་བདའ་འདྲ་འདྲ་ཡེད་སློབ་གསོ་འདྲ་འདྲ་བཏང་ཟེར་གྱི་རེད་ལ། ད་ཡེད་ཟིག་ཡ། དེ་ད་བྱིའུ་ད་གི་བྱིའུ་གཅིག་གོ་དོག་གོ་སེམས་གསོ་འདྲ་ཡེད་ད། དེ་གི་ད་ཁིར་གི་མང་ང་བཤད་དང་དྲང་སྲོང་གྲོག་མཁར་གི་ཏིང་ངེ་འཛིན་ན་བཞུགས་ད་དུས་བར་དུ་ནི་ད་ད་གི་གནས་ཚུལ་དེ་ཐུག་ཡི་ར་གནས་ཚུལ་དེ་འཕྲད་ནི་ད་སྐད་ཆ་མང་ང་བཤད་དང་ཟིག་བཟོ་འགྱི་ན། ད་གི་རྔོན་པ་དེ་ལ་ལེ་བདའ་སློབ་གསོ། ད་གི་བྱིའུ་དེ་ལ་སེམས་གསོ། ད་དེ་མོ་མང་ཡེད་ཟིག་དེ་གི་ད་ཁིར་གི་བཤད་ཤེས་གོ་ཐམས་ཅད་གོ་ད་སྙན་ངག་ཡིན་དང་ཟིག་ད་ཁིར་གི་སློབ་མ་རྗེས་རབས་པ་སློབ་མ་ར་དེ་རྗེས་སུ་ད་དེ་འོ་ད་ཁོས་བཤད་ཤེས་གོ་ཐམས་ཅད་གོ་ཚང་མ་སྙན་ངག་རེད། སྙན་ངག་དེ་འོར་གི་ཕྱོགས་གཅིག་ག་དེ་ར་རྩོམ་གོ་ས་སོ་ད་དེ་ད་བཟོ་འགྱི་ན་ཕྱོགས་གཅིག་ག་དེ་ལོག་ལོག་གི་གོ་ས་ཟེར་ར་ཁིར་གི་བུ་སློབ་གི་དེ་དེ་མྱིང་ང་ད་སྐྱོ་གདུང་བརྗོད་པ་ཟེར་དང་ཐུག་སེ་ཤོ་ལོ་ཀ་ཞེས་པ་ད་དེ་གི་ཡོང་ནས་དེ་སོ་ཁིར་གི་ལོ་རྒྱུས་ནང་ན། ཨ་ལེ་ཤི་གཏམ་རྒྱུད་ཀྱི་གཏམ་རྒྱུད་ལ་སྦྱར་བལྟས་ན་དྲང་སྲོང་གྲོག་མཁར་གྱི་ལོ་རྒྱུས་དེ་མོ་རེད། འོ་ན་ད་ལྟ་འདི་ཞིག་གོ་སྡེབ་སྦྱོར་གྱི་རིག་པ་འདི་ཡང་དང་ཐོག་དྲང་སྲོང་གྲོག་མཁར་ནས་བྱུང་ནི་ཡིན་ཟེར་གོ་གི། མཛད་པར་གྲགས་ཞེས་པ་འདི་ལ་གོ་རྒྱུ་ཟིག་ཡོད་གི། ཨ་ལེ། ཐུབ་པ་དམར་སེར་གྱིས་སྡེབ་སྦྱོར་གྱི་རྩ་བའི་མདོ་དང་སློབ་དཔོན་རྒྱལ་བའི་ལྷས་དེའི་འགྲེལ་བ་མཛད་ཅིང་འཆད་ཉན་དར་ཟེར། དེའི་རྗེས་སུ་རྒྱ་གར་གྱི་སློབ་དཔོན་རིན་ཆེན་འབྱུང་གནས་ཞུ་བས་མཛད་པའི་སྡེབ་སྦྱོར་རིན་ཆེན་འབྱུང་གནས་དང་དེའི་འགྲེལ་བ་དཔེར་བརྗོད་ཀྱིས་མཛད་པས་རྒྱ་གར་དུ་སྡེབ་སྦྱོར་རིག་པ་འདི་སྙན་ངག་གི་གྲོགས་སུ་ཤིན་ཏུ་དར་བར་གྱུར་ཟེར། རྒྱ་གར་ར་མཚོན་ན་ད་ཡི་གེ་གི་ལྕི་ཡང་ར། ཐོག་མ་ར། ད་འདི་ཕྱིར་གོ་ནི་རེད། འདི་ཐམས་ཅད་འཇམ་རྩུབ་ར་འདི་ཧ་ཅང་བ་གི་ག་ཡི་གོ་གི་རྒྱུགས་ཆེ་བ་རེད། འོན་ཀྱང་འུ་ཆོ་བོད་ལ་མཚོན་ན་འདི་དེ་མོ་རྒྱུགས་ཆེ་བ་ཟིག་མ་དར་ཟིག་ད་འདི་རིག་པ་འདི་བོད་ལ་དར་སྔ་ཡང་ཟེར། རིག་པ་འདི་བོད་ལ་དར་སྔ་ཡང་། བོད་རང་གི་གཞུང་ལུགས་སུ་ད་དུང་གྲུབ་མེད་ཟེར། ད་སྡེབ་སྦྱོར་གི་གཞུང་ལུགས་ཆོ་ཡོད་ནི་ད་ཧ་ཅང་ཉུང་ཉུང་རེད། ད་སྔོན་ན་ཨ་ཁུ་དཔའ་རིས་སངས་རྒྱས་གི་དེ་མོ་ཟིག་རྩོམ་མྱོང་། དཔེ་ཆ་ཟིག་ཆུང་ཆུང་ཟིག་ཡིན། ཁྱེད་རྣམ་པ་གི་ཅིག་ལྟོས་ར། དཔེ་ཆ་ཧྲ་བོ་ཟིག་དེ་མོ་ཆུང་ཆུང་ཟིག་ཡིན། དེ་ཚོ་ཙི་གེ་ཟིག་ཞིབ་མོ་གི་རྒྱབ་རེད། ས་པཎ་རིན་པོ་ཆེ་གིས་རིག་པ་འདི་བོད་ལ་འདྲེན་པའི་ཆེད་དུ། སྡེབ་སྦྱོར་སྣ་ཚོགས་མེ་ཏོག་གི་ཆུན་པོ་ཞེས་པ་མཛད། ད་ཁྱེད་ལྟོས། ང་བརྒྱད་མ་གི་ནང་ན་ར་དེ་གསུངས་ནོ། ད་འདི་རིག་པ་འདི་ཡང་སྡེབ་སྦྱོར་ཞེས་རིག་པ་འདི་ཡང་ས་པཎ་གྱིས་བོད་ལ་དྲངས་ཟིག་དེ་འདྲེན་པའི་ཆེད་དུ་ད་ཁིར་གི་གཞུང་ལུགས་འདི་མོ་བརྩམས་ཟིག་སྡེབ་སྦྱོར་སྣ་ཚོགས་མེ་ཏོག་གི་ཆུན་པོ་ཟེར། དེའི་རྗེས་སུ་ཡར་ཀླུང་གྲགས་པ་རྒྱལ་མཚན་སོགས་ཀྱིས་སྡེབ་སྦྱོར་རིན་ཆེན་འབྱུང་གནས་བོད་ཡིག་ཏུ་བསྒྱུར་ཅིང་ཟེར། སྡེབ་སྦྱོར་རིན་ཆེན་འབྱུང་གནས་ད་ཞིག་གོང་ན་ཡོད་ནོ་སློབ་དཔོན། རྒྱ་གར་གི་སློབ་དཔོན་རིན་ཆེན་འབྱུང་གནས་གིས་མཛད་ནོ་འདི་བོད་ཡིག་ག་བསྒྱུར་བཏང་ཟིག་ལོ་ཆེན་བྱང་ཆུབ་རྩེ་མོ་དང་ནམ་མཁའ་བཟང་བོ། ཞྭ་ལུ་ལོ་ཙཱ་བ་ཕྱུག་སྐྱོང་བཟང་བོ་ལ་སོགས་པ་གིས་འགྱུར་བཅོས་མཛད་དེ་དར་རྒྱས་སུ་སོང་ཟེར། འོན་ཀྱང་ད་དེ་སྡེབ་སྦྱོར་འུ་ཆོ་བོད་ཀྱི་སྡེབ་སྦྱོར་ར་ལེགས་སྦྱར་གྱི་སྡེབ་སྦྱོར་གཉིས་ཀ་མི་འདྲ་གི། ཁིར་གི་སྡེབ་སྦྱོར་གྱི་ཐད་ནས་བཤད་ཡོང་ན་ཡི་གེ་གི་ལྗིད་ཡང་ར་འདི་འུ་ཚོ་ཧ་ཆེར་དེ་གི་ཡི་གེ་གི་ལྗིད་ཡང་འདི་ཆེན་པོ་ཆེན་པོ་ཡོད་གི་མེད་གི། འདི་གི་བཤད་ན་ཆི་མོ་ཟིག་རེད། གོ་རྒྱུ་ཟིག་ཡོད་གི། ཨེ་གོ་གི། ཨ་ཡ། སེང་གི་ཡོད་གི། ཅི་འདི་ལྟ་སྟངས་མ་ཧྲོ་གོ་འདི། ད་སྙན་ངག་དེ་གི་ལྟ་སྟངས། སྙན་ངག་ད་ཅི་དེ་གི་བཤད་ལས་མི་ཚར་གི། ཅི་ག་ཅི་འཇོག་ཡ། དེ་ནས་ཟློས་གར་བྲིས། ཟློས་གར་ཞེས་པ་ནི་སྔོན་བྱུང་གི་ལོ་རྒྱུས་དང་སྒྲུང་། གཏམ་རྒྱུད་སོགས་ཟློས་གར་གྱི་གཞུང་དུ་བསྒྲིགས་ཏེ་འཁྲབ་སྟོན་གྱིས་མི་རྣམས་ལ་དྲིལ་བསྒྲགས་དང་སློབ་གསོ་བཏང་ཞིང་བློ་སྒོ་ཕྱེ་སྟེ། ཤེས་རིག་གི་ཆུ་ཚད་གོང་དུ་སྤེལ་ཐབས་ཀྱི་རིག་པ་ཞིག་ཡིན། སྔོན་བྱུང་གི་ལོ་རྒྱུས་དང་། གཏམ་རྒྱུད། སྒྲུང་། འོ་འདི་ཐམས་ཅད་ཀོ་ཟློས་གར་གྱི་གཞུང་བ་བསྒྲིགས་འཁྲབ་སྟོན་ཡིན། ད་ཅི་འདི་ཐང་སྟོང་རྒྱལ་པོ་གི་ལོ་རྒྱུས་ལྟ་རྒྱུ་ན་དེ་ཡིན་ན་ཟེར། འོ་ལེ་ཁིར་གི་ལྕགས་ཟམ་འཛུགས་གི་ཆེད་དུ་ཁིར་གི་ཆི་དགོས་ནི་དེའི་ཐད་གི་མཐུན་རྐྱེན་མང་ང་དགོས་གི། དེ་ན་ད་ཁིར་གི་དམངས་ཁྲོད་ནས་བུ་མོ་ཡག་པ། བ་གི་ཧ་ཅང་ཡག་པ་དེ་མོ་ཆེ་རེ་སོང་ཡོད། ད་དམངས་ཁྲོད་ནས་འཁྲབ་སྟོན་འདྲ་ཡིས་དེ་ནས་ནོམ་པ་བཙལ་དེ་གི་ད་ལྕགས་ཟམ་ག་ཡིན་ནི་ཁིར་གི་ལོ་རྒྱུས་ནང་དུ་ཡོད་མོ། འོ་ལེ་དེ་ན་ད་ལྷ་མོའི་ཟློས་གར་ཟེར་དོན་ན་ར་དེ་རེད། ད་བུ་མོ་ཧ་ཅང་ཡག་པ་དེ་མོ་གི་འཁྲབ་སྟོན་ནས་མྱི་ཡོངས་རྫོགས་གི་ཡིད་འགུག་གི་ཞིག་གི། དེ་ད་འོ་ལྷ་མོ་ལྟ་བུ་ཡིན་པས་ད་ལྷ་མོའི་ཟློས་གར་ཟེར་དེ་གི་མྱིང་བཏགས་ནས་ཟེར་གོ་ལ་ཟློས་གར་འདི། དེ་ལ་ལུས་ཀྱི་ཉམས་འགྱུར་དང་རྐང་ལག་གི་སྟངས་སྟབས། ངག་གི་སྨྲ་བརྗོད་བཅས་ཡང་ཡང་བསྡུས་ཤིང་གར་བྱེད་པས་ན་ཟློས་གར་ཞེས་བཏགས་ཟེར། བ་ས་ལ་བཏགས་ད་ན་རོ་དོ་ས་བསྡུས། བྱ་ཚིག་ཟིག་རེད་མོ། རེད་ལ་ཟེར། འོ་ན་ད་ཆེ་ཟློས་གར་ཟེར་བཏང་ར་ཟློས་གར་ཟེར་ས་འགྱོ་ནི་མ་རེད། ཟློས་གར་ཟེར་ཁིར་གེ་མིང་གི་ལོག་སོང་ནོ་དང་གི། དཔེ་འཇོག་རྒྱུ་ན་ཆེ་བརྩམས་ཟེར་རྒྱུ་ན། བརྩམས་པ་པོ་ཟེར་ས་མི་འགྱོ་གི་མོ། རེད་ལ་ཟེར། བརྩམས་ཞེས་པ་དེ་བྱ་ཚིག་ཟིག་རེད་ལ། བརྩམས། བྱ་ཚིག་ཟིག་རེད་མོ། འོ་ན་ཅི་འདི་བརྩམས་པ་པོ་ཟེར་རྒྱུ་ཡོད་གི། དངོས་པོ་གི་མིང་དུ་བྱ་ཚིག་དེ་དངོས་པོ་གི་མིང་ང་བསྒྱུར་དགོས་ས་སོ། བྱ་ཚིག་དེ་འགྱུར་གོ་གི་རེད་ལ་ཟེར། ཨོ་ལེ་དཔེ་འཇོག་རྒྱུ་ན་ཅི་འདི། བསྒྱུར་ཟེར། འོ་ན་བསྒྱུར་བ་བོ་མི་ཟེར་གི་མོ། བསྒྱུར་བ་བོ་ཟེར་གི་མོ། བསྒྱུར་མཁན། འདི་ཟེར་ས་སོ་འགྲིག་མེད་གི་མོ། འདི་ལེན་དགོ་ག། དེ་བཞིན་དུ་རྩོམ་པ་པོ་ཟེར། རྩོམ་མཁན་ཟེར། རྩོམ་པོ་ཟེར་ན་ར་ཆོག་གི། འོན་ཀྱང་བྱ་ཚིག་དེ་གཟུགས་འགྱུར་དགོས་པ་རེད། དེ་བཞིན་ད་ཞིག་གི་ཟློས་གར་ཞེས་པ་རེད་དེ། ཟློས་ཞེས་པ་འདི་བྱ་ཚིག་ཟིག་རེད། འོ་ན་ཟློས་གར་ཟེར་འདི་དངོས་པོ་ཟིག་གི་མིང་གི་གྲུབ་ས་སོ། ད་ཟློས་གར་ཟེར་ས་མི་འགྱོ་གི། ཟློས་གར་ཟེར་གོ་གི། འདི་ཐམས་ཅད་གོ་ད་ཞིག་གི་བྱ་ཚིག་ར། འདི་ད་ཞིག་གི་མཉམ་འཇོག་རྒྱུ་ཡོད་གི། སྔོན་ཆད་93གི་ལོ་གི་ཞིབ་འཇུག་སློབ་མ་ཟིག་མཐར་སྟེར་གོ་ས་སོ། འདིའི་སྟེང་ནས་ཁིར་གི་བསྒྱུར་མཁན་ལ་བསྒྱུར་མཁན་ཟེར་བྲིས་བཏང་ནོ་ད། མཁས་པ་རྣམས་གི་མཐར་སྟེར་གི་མི་འཇོག་ལེ་ཟིག་ད། སྔོན་འཇུག་ག་ཁུར་བོ་སྟེང་ནས། ད་ང་བ་ཞིག་གི་དེ་ད་རུང་བ་རང་གི་དེ་ཡིན་ན་ཡོད་གི་མོ་ས་བོ་རེད། དེ་ཞིག་ལྟ་རྒྱུ་ན་འོ་ད་སྔོན་འཇུག་ཟིག་ཡོད་མི་ཟིག་གི་ཁྱད་པར་གི་དེ་རང་གི་བརྩམས་ཆོས་དེ་ལ་འདི་གནོད་པ་ཆེན་པོ་མི་བཟོ་གི་བསམ་གི་ར། ད་ཁྱོད་མ་ར་འགྱོ་ལྟ་ར། སྐྱོན་གཅིག་གིས་ནི་སྐལ་ངན་འགྱུར་དུ་ཟེར་བ་མོ་སྙན་ངག་གི་ནང་ན། ད་ཐམས་ཅད་ཀོ་ན་ཚེག་དང་ཤད་ཙིག་གེ་ར་རང་གི་བསྟན་བཅོས་དེ་བརྩམས་ཆོས་དེ་ལ་གནོད་པ་ཆེན་པོ་བཟོ་བ་རེད། ཨོ་ཡ། ཟློས་གར་ཞེས་པ་འདི་སྔོན་བྱུང་གི་ལོ་རྒྱུས་ར་སྒྲུང་གཏམ་ར་འདི་མོ། ད་ཟློས་གར་གི་གཞུང་བ་རིགས་འཁྲབ་སྟོན་ཡེད་གོ་ནོ། དེ་ཁིར་གི་ནུས་པ་འདྲ་རོ་ཆི་རེད་ཟེར་ན་ཁིར་གི་བྱེད་ལས། ད་སློབ་གསོ་མྱི་རྣམས་མ་སློབ་གསོ་གཏོང་རྒྱུ་འདྲ་འདྲ། དེ་བློ་སྒོ་ཕྱེ་གི་འཇོག་རྒྱུ་འདྲ་དེ་མོ་གི་རིག་པ་ཟིག་རེད་དེ་སྐོར་གི། སྔོན་རྒྱ་གར་དུ་ལྷའི་ཆོས་སུ་ཞུགས་པ་རྣམས་ཀྱིས་ལེགས་སྦྱར་ལྷའི་སྐད་དུ་གཏམ་སྨྲ་ཞིང་གླུ་ལེན་པ་དང་། མིའི་ཆོས་སུ་ཞུགས་པ་རྣམས་ཀྱིས་རང་བཞིན་གྱི་སྐད་དུ་ཅོ་འདྲི་བླང་བ། འབྱུང་བོ་རོ་ལངས་སོགས་མི་མ་ཡིན་པའི་ཆོས་སུ་ཞུགས་པ་རྣམས་ཀྱིས་ཤ་ཟའི་སྐད་དུ་གཏམ་སྨྲ་ཞིང་གླུ་ལེན་པ་བཅས་སྐབས་དང་བསྟུན་ནས་བྱེད་པར་སྐད་རིགས་བཞི་བོ་ཤེས་དགོས་པས། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཞེས་པ་དེ་བྱུང་བ་ཡིན། དེས་ན་ད་སྔོན་ཆད་ཡིན་ན་རྒྱ་གར་ནས་ད་སྐད་རིགས་ཆེན་པོ་བཞི་བོ་ངེས་པར་བ་གི་ཚང་མ་སྦྱང་དགོས་གི། དེ་མ་སྦྱངས་ན་ད་འདི་གི་ཅིག་ཟློས་གར་གི་འཁྲབ་གཞུང་ར་འདི་ལྷག་པར་འཁྲབ་སྟོན་ཡེད་རྒྱུ་ར་འདི་མོ་ད་ཧོང་གི་ག་ཡིན་དགོས་གི། དེ་དང་གི་ཆུ་ད་གི་གཞུང་འདིའི་ནང་ན་ར། འདི་ཅིག་སྐད་རིགས་ཆེན་པོ་བཞི་གང་གང་ཡིན་ནི་ན་དེ་ཁིར་གི་ཁྱད་ཆོས་ར་དེ་མོ་བཤད་ཡོད་ད། ད་རྒྱ་གི་ཕྱིན་ན་ ཅི་ཟེར་གོ་ནི་རེད། ཅིག་土语土话དེ་ཟེར་གོ་གི་མོ། རང་བཞིན་གི་སྐད་འདི། འོ་ན་ཤ་ཟའི་སྐད་ལྟ་བུ་ཡིན་གྱི་ན་དེ་འདྲེ་སྐད་ཟེར་གོ་གི། 鬼话། འདྲེ་གི་སྐད་ཆ་ཡིན། དེ་མོ་བཤད་གོ་གི་ཡ། དེ་ཡོངས་རྫོགས་གོང་ཁེ་གོ་གི། དེ་མ་སྦྱངས་ན་འདི་ཀིར་ཀ་ཡེ་གི་མེད་གི། ཨ་ལ་འདི་འཁྲབ་སྟོན་འདྲ་དེ་ཡེ་རྒྱུ་དེ་ལ་ཞིག་གི་ཅི་ཟེར་གོ་ནི་རེད། ཅིག་འགག་བཟོ་གོ་ཚ་རེད། དེའི་རྒྱུ་མཚན་གི་ད་ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར། ད་འདི་ཁིར་གི་དོན་དམ་པའི་འདི་ཁིར་གི་དགོས་པ་དེ་སྡོམ་ནོ་གི་དོན་རེད། བོད་དུ་ཟློས་གར་འཁྲབ་སྟོན་གྱི་སྲོལ་ཐོག་མ་ནི་དུས་རབས་14བར་གྲགས་པར་གང་གི་དར་བར་གྲགས་ཟེར། ད་འདི་གྲུབ་ཐོབ་པ་ཐང་སྟོང་རྒྱལ་པོ་གིས་མཛད་ནོ་ལྷ་མོའི་ཟློས་གར། དེ་ནས་ད་འགོ་ཚུགས་ནས་ཟེར་གོ་གི། འོ་ན་ད་ལྟ་འུ་ཆོ་བོད་ལ་མཚོན་ན་ཟློས་གར་ཆེན་མོ་བརྒྱད་ཡོད་ལ་ཟེར། ཨོ་ལེ། དེ་གང་གང་ཡིན་ནི་དེ་གཞུང་བ་ལྟ་མྱོང་བལྟས་མྱོང་། ད་བར་དུ་མཚོ་སྔོན་ན་ཏོ་ཁེ་འདི་ཟློས་གར་ཆེན་མོ་བརྒྱད་ཀྱི་དཔེ་ཆ་ཡོངས་རྫོགས་པོ་ཧྲ་བོ་ཧྲ་བོ་ཡིས་དཔར་རེ་བཞག་ལ། ཡོད་ལ་ཁྱེད་ཆོས་བལྟས། ཨོ་ཡ། ད་ཁྱེད་ཆོ་རྩོམ་རིག་བྱུང་འཕེལ་དྲ་དེའི་ནང་སོང་ན་ད་འདི་ཞིག་ལྟ་དགོས་འདི་ཏག་ཏག་རེད། དོན་དམ་པའི་རིག་གནས་ཐམས་ཅད་ཀོ་གཅིག་གཅིག་ག་བ་གི་འབྲེལ་ལས་ད་བ་ཟེར། ཚང་མ་འབྲེལ་ད་ནི། དཔེར་ན་འུ་ཆོས་འདི་དེང་རབས་ཀྱི་རྩོམ་རིག་ག་ལྟ་རྒྱུ་ཟེར་ར། ད་ཡིན་ན་མིན་ན་དེང་རབས་ཀྱི་རྩོམ་རིག་གི་ལོ་རྒྱུས་ལྟ་དགོས། གཞུང་ལུགས་ག་ལྟ་དགོས། བརྩམས་ཆོས་ལྟ་དགོས། ཚང་མ་འབྲེལ་ད་གོ། དེང་རབས་ནས་བུ་ལས་གནའ་རབས་བ་འབྲེལ་ད་ལོ། དེ་ནས་བོད་ཀྱི་རྩོམ་རིག་གི་གཞུང་ལུགས་ལ་དང་དེ་འཕྲོ་ནས་རྩོམ་རིག་གི་ལོ་རྒྱུས་ལ་སོགས་པ་ག་རེ་རྒྱ་འབྲེལ་ལས་ད་ལོ། རྒྱ་གི་རྩོམ་རིག་གི་ལོ་རྒྱུས་གཞུང་ལུགས། དེ་ནས་ཡང་དེ་གནའ་དེང་གཉིས་ཀ། དེ་ནས་ཡང་ཕྱི་གླིང་འཛམ་གླིང་གི་བ་གི་རྩོམ་རིག་གི་ལོ་རྒྱུས་དང་བྱུང་འཕེལ་དང་གཞུང་ལུགས་འདི་ཡོངས་རྫོགས་དེ་དོན་གི་ད་རིག་གནས་ཐམས་ཅད་ཀོ་སྣེ་འཛིང་བ་དང་རིག་གནས་ཐམས་ཅད་ཀོ་གཅིག་ལ་གཅིག་འབྲེལ་བ་ངེས་ཅན་ཟིག་ཡོད་པ་རེད། ད་གཅིག་ག་བལྟས་བཏང་ན་ཅི་ཟེར་གོ་ནི་རེད། རྐྱང་རྐྱང་ཟིག་ག་བལྟས་བཏང་ན་དེ་བ་གི་ལམ་མ་མི་འགྱོ་གི། དེ་ཞིབ་མོ་ཟིག་ལྟ་ས་མི་འགྱོ་གི། དེ་ནས་སྐར་རྩིས་རེད། སྐར་རྩིས་རིག་པ་ཞེས་པ་ནི་གྲངས་ཀྱི་རིག་པའི་གཞལ་ཏེ། འཁོར་འདས་ཀྱི་ཆོས་ལྐོག་གྱུར་པ་མཐའ་ཡས་པ་ཞིག་ངོ་མཚར་ལྡན་པའི་སྒོ་ནས་སྟོན་པའི་རིག་པ་ཞིག་སྟེ། གྲངས་ཀྱི་རིག་པའི་གཞལ་ཏེ། སྲིད་པ་འཁོར་བ་ར་ཞི་བ་མྱང་འདས་ཀྱི་ཆོས་ལྐོག་གྱུར་པ་ཐམས་ཅད་ཀོ་ངོ་མཚར་ལྡན་པའི་སྒོ་ནས་སྟོན་པའི་རིག་པ་ཟིག་རེད། སྐར་རྩིས་འདི། དེའི་འབྱུང་ཁུངས་ནི་སྟོན་པ་ཤཱཀྱ་ཐུབ་པས་བྲམ་ཟེ་སློབ་དཔོན་ཀུན་གྱི་བཤེས་གཉེན་གྱི་དྲུང་དུ་གསན་ཅིང་། སྐར་རྩིས་རིག་པ་གི་འབྱུང་ཁུངས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གིས་ད་བྲམ་ཟེ་གི་སློབ་དཔོན་ཀུན་གྱི་བཤེས་གཉེན་ཟེར་གོ་ནོ་འདིའི་དྲུང་ནས་ད་ཉན་ཟིག། དེ་ནས་སྟོན་པ་རིན་པོ་ཆེ་དགུང་ལོ་81ག་ཕེབས་པར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོར་བཞུགས་དུས། རྒྱལ་པོ་ཟིག་ག་ཡུལ་དེའི་རྒྱལ་པོ་ཟིག་ག་ཆོས་རྒྱལ་ཟླ་བཟང་ཟེར་གྱི་རྒྱལ་པོ་ཟིག་ཡོད་གི། རྒྱལ་ཕྲན་ཟིག་གི་རྒྱལ་པོ་རེད་འདི། ཆོས་རྒྱལ་ཟླ་བཟང་ཟེར་གོ་ནོ་འདིས་ད་སྟོན་པ་རིན་པོ་ཆེ་ཞུས་ཟིག། ཆི་ཟིག་ཞུས་ཟིག། ཇི་ལྟར་ཞུས་ཟིག་ཟེར་ན། རྒྱལ་སྲིད་མ་སྤངས་བར། ཁིར་གེ་རྒྱལ་ཕྲན་ཟིག་གི་རྒྱལ་པོ་རེད་ལ། དེ་དོན་གི་ད་རྒྱལ་སྲིད་མ་སྤངས་བར། ཆོས་སྒྲུབ་ན་ཆོག་ནི་གི་ཐབས་དེ་མོ་ཟིག་ད་གསུང་རོགས་དེ་ཟིག་ད་སྟོན་པ་རིན་པོ་ཆེ་ཞུས་ཟིག་ཟེར། དེ་དོན་གི་སྟོན་པ་རིན་པོ་ཆེ་གིས་ཁ་ཆེམས་གི་ཚུལ་དུ་བཟོ་ཡིན་གྱི་ན། ཆུ་ཁའི་གཏམ་གི་ཚུལ་དུ། ད་རྒྱལ་པོ་ཟླ་བཟང་གཙོ་ཡིས་ར་དེ་རྒྱལ་ཕྲན་དེའི་ད་ལྷ་མི་འཁོར་ཚོགས་ཡོངས་རྫོགས་པོ་ལ་དུས་འཁོར་གྱི་རྩ་རྒྱུད་12000སོགས་ཞལ་ཆེམས་ཀྱི་ཚུལ་དུ་གསུངས་ཟེར་གོ་ནོ་འདི། ད་རེས་དགུང་ལོ་81ག་ཐོན་འདུག་གི། ད་འདི་ཞལ་ཆེམས་ཀྱི་ལོག་གསུངས་ཟིག་ད། རྒྱལ་པོ་ཟླ་བཟང་གིས་དེ་གི་ཞུས་ནས་ར་རྒྱལ་སྲིད་མ་སྤངས་ང་ད་དང་ཆོས་གཉེར་ན་ཆོག་ནོ་གི་དེ་མོ་ཐབས་ཟིག་ད་ཁོང་གིས་གསུང་གོ་གི་ཟིག། དེ་ཨེ་ཡོད་གི་ཟིག། དེ་མོ་ཟིག་ཡོད་ནོ་རེད་ཟིག་ཞུས་ནས་ཟིག་ད། ད་ཁིར་སང་གི་འདི་ཞལ་ཆེམས་ཀྱི་ཚུལ་དུ་ད་གསུངས་ཟིག། རྒྱལ་པོ་ཟླ་བཟང་གཙོ་ཡིས་ར་ཡུལ་དེའི་མི་ཐམས་ཅད་གོ་དང་བཅས་པ་ད་འདི་གསུངས་ཟིག། དུས་འཁོར་གྱི་རྩ་རྒྱུད། རྗེས་སུ་ཟླ་བཟང་གིས་རྩ་རྒྱུད་བསྡུས་ཤིང་འགྲེལ་བ་མཛད་ཚེ། རྒྱལ་པོ་ཟླ་བཟང་གིས། ཆོས་རྒྱལ་ཟླ་བཟང་གིས། སྟོན་པ་རིན་པོ་ཆེ་གིས་གསུངས་ནོ་དེ་རྩ་རྒྱུད་བསྡུས་ཤིང་འགྲེལ་བ་མཛད་ཚེ། དེའི་རྗེས་སྐལ་ལྡན་རྣམས་ལ་བསྟན་ནས་རྩིས་གཞུང་དར་ཞིང་འཕེལ་བ་དེ་ལ། འཕེལ་བ་དེ་བོད་ལ་དར་བར་གྲགས་ཟེར། བོད་ལ་ཡང་དེ་རིམ་གྱིས་རིམ་གྱིས་དེ་དར་ཟིག། འདི་ར་ཁྱེད་ཆོ་མ་ར་སོང་ན། སྐར་རྩིས་གི་དཔེ་ཁྲིད་ཡོད་ད། འོ་ན་སྐར་རྩིས་གི་རིག་པ་འདི་དགོས་པ་ཆི་ཟིག་རེད་ཟེར་ན། ཁིར་གི་དགོས་པ་ཆི་ཟིག་རེད། བྱེད་ལས་ཆི་ཟིག་རེད་ཟེར་ན། སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ཞེས་པ་ལྟར། གྲངས་རྩིས་ཀྱི་རིག་པས་གཞལ་ཏེ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་བཅས་པའི་ཆོས་ཚུལ་ཀུན་ཇི་བཞིན་རྟོགས་ཤིང་། ལོ་རེའི་དུས་བཞི་དང་གཟའ་སྐར་ཚེས་གྲངས་གནམ་གཤིས་ཀྱི་འགྱུར་ལྡོག་སོགས་འཁྲུལ་མེད་དུ་སྟོན་ཐུབ་པ་ཞིག་ཡིན་པས། ལྷག་པར་ཞིང་ལས་ལ་མེད་དུ་མི་རུང་བ་ཟིག་རེད། ད་ཟེར་གོ་གི། སྔོན་ཆད་ཡིན་ན་འུ་ཆོ་བོད་ལ་མཚོན་ན་ར་ཞིང་ལས་ར་ཕྱུགས་ལས་འདི་ཡིན་ན། ད་ལྟ་གི་ཆེ་ད་ལྟ་མཚོན་ན་ད་ཁང་བ་གི་ནང་ན་ཕྱིར་དགོས་ནི་རེད། དེ་གནམ་གཤིས་ཀྱི་འགྱུར་ལྡོག་ཆོ་འདི་ནས་ད་ཚན་རིག་གི་བཤད་གི་ད་གོ་ཁ། ཨོ་ད་སྔོན་ཆད་ཡིན་ན་དེ་མོ་མེད་གི་མོ། བོད་ལ་མཚོན་ན་ང་ཚོ་དེ་དང་མ་ལོ་ལོན་ང་ཚོ་ཁྱིམ་ན་ཡོད་དུས་ས་སོ་ར་དེ་མོ་ཡོད་གི་ཡ། སྤྱིར་བཏང་བོད་གི་གནམ་གཤིས་འདི་བརྟག་ཐུབ་གི་ལ་ཁ་ནས་འདི་ཚོ་སྐྱ་འདི་སྐྱ་ཉག་མ་ཟིག་སྐྱ་འདི་ད་ཕྱི་སྐྱ་བྲིས་བཏང་ན་ད་ཁིར་གེ་ཅིག་ཕྱིར་དགོས་ནི་ཇེ་རིང་ང་འགྱོ་རྒྱུ་སྐྱེ་འབུད་ཀྱི་དེ་མོ་ཡོད་ཁ་ཟིག་རེད། 有弹性，头发湿了以后有弹性。 ཨ་ར་དེ་མོ་ཟིག་རེད་ལ། དེ་མོ་ཟིག་རེད། ཨོ་ལེ། དེ་དང་ན་ད་འདི་སྐྱ་འདི་མོ་བུད་མེད་ཀྱི་སྐྱ་ད་ད་རེས་སོ་སོ་བུད་མེད་ཟེར་རྒྱུ་མ་སྐྱེས་པ་ར་སྐྱ་རིང་ཡོད་ཁ། དེ་ད་སྐྱ་འདི་མོ་ཉག་མ་ཟིག་དུང་ཚེས་ཤེས། དུང་ཚེས་ཟིག་འདི་མོ་ཡོད་ལ་ཟེར། ཨ་ལེ། སྒོར་མོ་འདི་མོ་ཡོད་ལ་ཟེར། དེ་འདི་སྐྱ་ཟིག་ད་ཁྱེར་སོང་འདི་བཏགས་བཏང་ནི་རེད། སྐྱ་ཉག་མ་བཏགས་བཏང་དེ་འདྲ་ད་འདི་སྒམ་ཡོད་གི་མོ། དངོས་པོ་མཐོན་པོ་ད་སྒམ་འདྲ་བརྩིགས་པ་ཡོད་ཁ། འདིའི་སྟེང་ང་འདི་གི་བཞག་བཏང་ནི་རེད། དེ་ནི་ད་སྒམ་ལྷག་པར་དུ་ཤིང་གི་སྟེང་ང་འདི་གི་བཞག་བཏང་ནི་ད་ཤིང་གི་ལ་ཁ་ད་འདི་གི་རྟགས་བརྒྱབ་བཏང་། ཤིང་གི་ལ་ཁ་འདི་གི་རྟགས་བརྒྱབ་བཏང་། འདི་གི་རྟགས་བརྒྱབ་བཏང་ན། ད་འདི་གནམ་གི་ཐང་རབ་ཏུ་ད་གནམ་གཤིས་བརྟག་དཔྱད་གོ་ད་འུ་ཚོ་དང་མ་གི་བོད་གི་གནམ་གཤིས་བརྟག་ཐབས་ད་དེ་རེད། དེ་དང་ནི་ད་གནམ་གཤིས་གནམ་འབབ་རྒྱུ་འདི་ས་སོ་གནམ་ངོ་སྤྲིན་ཆེ་གི་ར། ཅིར་དགོ་ནི་དེ་མཁའ་དབུགས་དུ་ཅིག་རླན་གཤེར་ཡོད་ཁ། རླན་གཤེར་ཡོད་ནོ་དེ་དོན་གི་སྐྱ་གི་ནི་དངོས་པོ་ཐམས་ཅད་གི་ར་རླན་གཤེར་འཛིན་དགོ་ནི་རེད་ཟེར་མི་ཚོར་ནོ་མ་གཏོགས། དེ་རླན་གཤེར་ཡོད་ད་སྐྱ་དེ་ཙི་གེ་ཟིག་རློན་པ་གི་ལོག་ན་ད་སྐྱ་གི་རླན་དེ་ད་འདི་དུང་ཚེས་གི་མ་ར་དྲི་ལས་ད་འདི་རྟགས་བརྒྱབ་བཞག་ནོ་འདི་མ་ན་བུད་འཇོག་ག་ཟེར། གནམ་ཐང་རྒྱུ་ཡིན་དུས་ས་སོ་སྐྱ་སྐམ་པོ་གི་ལོག་འགྱོ་ག་ཟེར། སྐམ་སོང་ན་ད་ཁིར་གེ་ཡང་ཇེ་ཐང་འགྱོ་ག་ད་ཡང་རྟགས་ད་རྟགས་འདི་མོ་ཆེན་པོ་ཡིན་གྱི་མ་རེད། ད་ཧ་ཅང་བ་གི་ཤེས་མི་ཤེས་འདི་མོ་རྟགས་འདི་མོ་ཡིན་གྱི་རེད། དེ་གི་སྟེང་ན་ད་འདི་ཡ་ན་བུད། འདི་བལྟས་ད་དང་ད་ཨོ་ད་གནམ་འབབ་རྒྱུ་རེད་ལ། ཐང་རྒྱུ་རེད་ཟེར། ད་གནམ་འབབ་རྒྱུ་ན་འབབ་རྒྱུ་ཚུལ་གི་ལས་ཀ་ཡོད་ཁ། ཨོ་ལེ། གནམ་ཐང་རྒྱུ་ན་ཐང་རྒྱུ་ཚུལ་གི་ལས་ཀ་ཡོད་གི་མོ། ཞིང་ལས་དང་ཕྱུགས་ལས་གང་ཡིན་ན་རེད། ད་བརྟག་ཐབས་དེ་རེད་ཟེར། ཐབས་དེ་མོ་ལ་བརྟེན་ནས་ད་གནམ་གཤིས་འདི་ངོས་འཛིན་དགོས་སོ་གི་བོད་ལ་མཚོན་ན། དེ་མོ་གོ་མྱོང་ཅི། རིག་མྱོང་། ཡ་མཚན་རེད་ན། ད་ནི་ད་རུང་སོང་དེ་ལམ་འགྲོ་བ་ཡིན་ན་ཆུ། ཆུ་འབུད་གོ་དུས་ས་སོ། གཙང་བོ་ར་དེ་འབུད་གོ་དུས། ཡང་རྡོ་ར་དེ་མོ་གི་ཐོ་བཙོང་དགོ་མོ། ཨ་ལེ་ཧར་ལ་འགྱོ་གི་དུས་ཐོ་བཙོང་། ཚུར་ར་ཡོང་གི་དུས་ཐོ་བཙོང་། ད་མཚམས་དེ་ནས་ཆུ་ཇེ་ཆེ་སོང་བ་ཀ་ཇེ་ཆུང་བ་སོང་བ་ཀ་འོ་ད་ཇེ་ཆེ། དེ་རིང་དཔེར་ན་ང་སང་ཉིན་ཆུ་འདི་ཆེན་པོ་ཆུ་ཆེན་པོ་འདི་བརྒལ་དགོས་བ་རེད། དེ་ནས་ང་དེ་རིང་སོང་ངི་ར་དེ་ནས་ཐོ་བཙོང་ངི་ར་རྡོ་ར་དེ་མོ་རྡོ་ཐོ་ར་དེ་མོ་བཙོང་བཏང་ངི། འོ་ད་སང་ཉིན་སྔ་སེ་སོང་ན་ད་ཆུ་དེ་ཚུར་ར་བུད་ལོག་ཀ་ཧ་ན་བུད་ལོག་གི། གནམ་གི་ཐང་རབ་ར་དེ་དེ་གི་ལྟ་བོ་གི་མོ། གནམ་གཤིས་དེ་གི་ལྟ་བོ་གི། འོ་ན་ད་དེ་རིག་ནས་སྐར་རྩིས་ད་རེད་ད། ད་འདི་རྩིས་གི་འཕེལ་གི་ད་གོ་གི། ད་འདི་ནས་བཤད་གོ་ནོ་ཁིར་གི་དགོས་པ་ད་ཆི་ཟིག་རེད་ཟེར་ན། ད་ལོ་སྐོར་ཟླ་བ་12གི་གནས་ཚུལ། དུས་བཞི་གི་འགྱུར་ལྡོག་གཟའ་སྐར་ཚེས་གྲངས། གནམ་གཤིས། འདི་ཐམས་ཅད་གོ་ད་སྟོན་ཐུབ་གི་ཟེར་གོ་ནོ། འཁྲུལ་བ་མེད་པར་སྟོན་ཐུབ་གི་ཟེར་གོ་ནོ། འོ་ན་བོད་ལ་མཚོན་ན་ད་ཅི་རྒྱ་ནག་ཆུ་རྩིས་ཟེར་གྱི་ཟིག་གོ་ཁ། ཨ་ལེ། དེ་ནས་བོད་ལ་འདིའི་གཞུང་ལུགས་འདི་རྩིས་གི་གཞུང་འདི་རྒྱ་གར་དང་རྒྱ་ནག་གཉིས་ཀ་ནས་དར་གོ་གི། དར་ཟིག་ལྷག་པར་དུ་རྒྱ་ནག་ནས་དར་བ་ཤུགས་ཆེ་བར་རྒྱ་ནག་ཆུ་རྩིས་ཟེར་བ་གི་ཡ་མཚན་ཡོད་གི་མོ། དེ་ནས་ད་སྙན་ངག་རེད། ཨ་ཅི་ད་འོར་གི་ཕྱིར་ར་དེར་ཨ་ལ་སྐད་ལར་དགོ་གི། དེ་ནས་སྙན་ངག་ལྟ་གོ། ཨོ་ཡ། ད་སྙན་ངག་གི་རིག་པ། ད་སྙན་ངག་ཅེས་པ་འདི་དོན་དམ་པའི་འུ་ཆོས་དེང་སང་གོ་བ་ལེན་སྲོལ་ཟིག་ར་སྔོན་ཆད་གོ་བ་ལེན་སྲོལ་ཟིག་གཉིས་ཡོད་གི། སྔོན་ཆད་གི་མཁས་པ་རྣམས་ཀྱི་གོ་བ་ལེན་སྲོལ་སྙན་ངག་གོ་དོན་མཛད་སྲོལ་དེ་མོ་ཡོད་གི། དེས་ན་འུ་ཆོས་ཐོག་མར་ད་གི་རིག་གནས་ཆུང་བ་ལྔ་བོའི་ནང་གི་ཡ་གྱལ་གི་སྙན་ངག་འདི་ལ་ཆི་གི་ངོས་འཛིན་དགོས་གི་དེ་ཞིག་ལྟ་དང་། བོད་ཀྱི་སྙན་ངག་གི་མཚན་ཉིད་ཅེས་པ་དེ་སྔོན་ཆད་ཀྱི་མཁས་པ་དང་ད་ལྟའི་མཁས་པ་རྣམས་ཀྱིས་ཆི་གི་ངོས་འཛིན་དགོས་གི། གོ་བ་ལེན་སྲོལ་ཆི་མོ་ཟིག་རེད་དེ་ལྟ་ཡ། མཁས་པའི་བྱ་བ་གསུམ་པོ་གང་བྱེད་ཀྱང་མེད་མི་རུང་བ་ཞིག་རེད་སྙན་ངག་འདི། མཁས་པའི་བྱ་བ་འདིས་ཀྱང་དེ་གསུམ་པོ་འདིས་ཀྱང་གཙོ་བོ་རྩོམ་པའི་བཟང་ངན་ནི་སྙན་ངག་ཤེས་མིན་ལ་རག་ལས་ཡོད་ཚེ། དེའི་ནང་ནས་ར་ད་མཁས་པའི་བྱ་བ་གསུམ་པོ་འཆད་རྩོད་རྩོམ་གསུམ་པོའི་ནང་ནས་ར་ལྷག་པར་བ་གི་གཙོ་བོ་དག་གོ་རྩོམ་པའི་བཟང་ངན་འདི་ད་སྙན་ངག་རག་ལས་ཡོད་གི་ཟེར། སྙན་ངག་ཤེས་མི་ཤེས་དེ་ད་རྩོམ་བྲིས་ན་ད་ཤེས་དགོས་གི། རྩོམ་རྩལ་གི་ལ་ཁ་ནས་ད་སྙན་ངག་ཤེས་མི་ཤེས་དེ་ག་ཡི་གོ་ནི་རེད། རྟོགས་ཐུབ་པ་རེད། དེ་ཡིན་པའི་རྒྱུ་མཚན་བརྗོད་བྱའི་དོན་ཆེ་ཕྲ་གང་ཞིག་ཡིན་ཡང་རྗོད་བྱེད་ངག་གི་སྦྱོར་བ་ཐ་མལ་བ་ལས་ཁྱད་དུ་འཕགས་པའི་ཚིག་གིས་གདུལ་བྱ་ཡིད་རངས་ཏེ། གདམས་ངག་ལ་མཐུན་པར་འཇུག་པ་འབྱུང་ཞིང་། མཁས་པའི་སྙན་གྲགས་འཛིན་པ་སོགས་དགོས་པ་ཁྱད་པར་ཅན་ལྡན་པས་བསྟན་བཅོས་གྲུབ་མཐའ་རིས་མེད་ཀྱི་འཇུག་པའི་སྒོ་མཆོག་ཏུ་གྱུར་པ་ཞིག་ཡིན་པའི་ཕྱིར། བརྗོད་བྱའི་དོན་ཆི་མོ་ཟིག་ཡིན་ན་ཆེ་ཕྲ་ཞེས་པ། བརྗོད་བྱའི་དོན་ཆི་མོ་ཟིག་ཡིན་ན་ར་རྗོད་བྱེད་ཀྱི་ཚིག་ཁྱད་པར་བ་ཟིག་ཡིན་དགོས། སྙན་ངག་ཟེར་ན། སྒྱུ་རྩལ་གྱི་སྐད་ཆ་ཟེར་གོ་གི་མོ། སྙན་ངག་གི་སྐད་ཆ་ཟེར་གོ་ག་རྒྱུན་ལྡན་འུ་ཆོས་བཤད་གོ་ནོ་དེ་ར་མ་རེད། ཨོ་ངས་ཟ་ངས་འཐུང་བ་ཅན་གོ། ཨོ་ང་འགྱོ་ཅན་གོ་དེ་མོ་མ་རེད། ཁུར་གི་སྙན་ངག་གི་སྐད་ཆ་འདི་ད། རྒྱུན་ལྡན་གྱི་འུ་ཆོའི་འཚོ་བའི་ཁྲོད་ན་བཤད་གོ་ནོ་ལས་ལྷག་པ་ཟིག་རེད། དེའི་དོན་གྱི་འདི་ནི་རྗོད་བྱེད་ངག་གི་སྦྱོར་བ་ཐ་མལ་བ་ལས་ཁྱད་པར་དུ་འཕགས་པ་ཟེར་གོ་ནོ་འདི། དཔེ་འཇོག་རྒྱུ་ན་ཅི། ད་འདི། དཔེར་ན། འདི་མདོ་སྨད་ཀྱི་སྨན་བླ་སྐྱབས་ལྟ་བུ་ཟིག་ཡིན་རྒྱུ་ན། སྨན་བླ་སྐྱབས་ཀྱིས་བཤད་ནོ་གི་སྐད་ཆ་དེ། རྒྱུན་ལྡན་གྱི་ཁུར་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ནས་བཤད་གོ་ནོ་ར། དེ། གར་སྟེགས་ལ་ཁ་ནས་བཤད་གོ་ནོ་གི་དེ་ཁ་ཁ་རེད་མོ། དེ་བཞིན་སྙན་ངག་གི་འདི་ཕྱིར་གོ་སྙན་ངག་གི་ཚོགས་མང་ང་ཟིག་གི་ནང་ནས། ད་ཧར་སར་གཏམ་བཤད་གོ་ས་སོ་ར། དེ་སྙན་ངག་གི་སྐད་ཆ་ར་རང་ཁའི་ཁ་བརྡ་གོ་ནི་ཁ་ཁ་རེད་མོ། དེ་ཁུར་གི་ནང་ན། སྒྲ་དང་། དེ་འཕྲོ་ནས་ཁུར་གི་སྦྱོར་བ་སྦྱོར་ཚུལ་ར་ཉམས་ར་འདི་ཐད་ནས་བ་གི་ཁྱད་པར་བ་ཡིན་གོ་གི། དེའི་དོན་གྱི་གྲུབ་མཐའ་རིས་མེད་ཀྱིས་འཇུག་པའི་སྒོ་མཆོག་ཏུ་གྱུར་པ་ཞིག་ཡིན་ཟེར། སྙན་ངག་ཞེས་པ་འདི་ལ་ཅིག་ཕྱི་ནང་ཟེར་རྒྱུ་གྲུབ་མཐའ་ཟེར་རྒྱུ་དེ་མོ་མེད་གི་ཟེར། རིག་པ་འདི་བསླབ་པར་བྱ་བའི་གནས་མཆོག་ཏུ་གཅེས་པ་ཞིག་སྟེ་ཟེར། རིག་པ་འདི་བསླབ་པར་བྱ་བའི་གནས་མཆོག་ཏུ་གཅེས་པ་ཞིག་སྟེ་ཟེར། ད་དུང་མཁས་པ་རྣམས་ཀྱི་ལྟ་ཚུལ་འདྲ་གི་འདི། ནང་དོན་རིག་པའི་གསུང་རབ་རྣམས་ཀྱང་སྙན་ངག་གི་གཟུགས་ཁོ་ནར་གནས་ཤིང་། རིག་གནས་གཞན་ཀུན་ལའང་འཇུག་པས་ཤེས་བྱ་ཀུན་ལ་ལྟ་བའི་མིག་ལྟ་བུ་ཟིག་ཡིན་ཟེར། དཔེར་ན་འུ་ཆོས་ད་ལྟ་ཁེ་ཉིན་གི་བཤད་གོ་ནོ་གི་སྙན་ངག་གི་གཞུང་། དེ་ནས་སྙན་དེབ། དེ་ནས་ནང་དོན་རིག་པ་གི་ཐད་ཡིན་ན་འདྲ། ཁ་སང་དེ་རིང་འུ་ཆོས་བ་གི་དཔར་ར་ད་ཡི་ལྟ་གོ་ནོ་དཔེ་ཆ་ཐམས་ཅད་གི་བ་གི་འདི་རྒྱུན་ལྡན་གི་འུ་ཆོ་ཁ་སྐད་གི་བྲིས་ཡོད་ནོ་ད་ཉུང་ཉུང་རེད་མོ། ད་ཁ་སང་དེ་རིང་དེ་མོ་འབྲི་གོ་ནོ་ཡོད་གི་རེད་དྲ། མང་ཆེ་བ། དཔེར་ན་འུ་ཆོས་འདི་གི་འདང་རྒྱག་རྒྱུ་ན་དཔག་བསམ་འཁྲི་ཤིང་ཟེར་རྒྱུ། སྐྱེས་རབས་34ཟེར་རྒྱུ། སྤྱོད་འཇུག་ཆེན་མོ་ཟེར་རྒྱུ། ལམ་རིམ་ཆེན་མོ་ཟེར་རྒྱུ་ཐམས་ཅད་གི་བ་གི་ནང་ན་སྙན་ཚིག་མེད་པ་མི་སྲིད། སྙན་ཚིག་མེད་པ་མི་སྲིད། དེའི་དོན་གྱི། འདི་ནས་བཤད་གོ་ནོ་ནང་དོན་རིག་གི་གསུང་རབ་རྣམས་ཀྱང་ནང་དོན་རིག་པ་ད་ཆོས་ལུགས་ཀྱི་གཞུང་ཡིན་ན་འདྲ། བསྟན་བཅོས་གང་དང་གང་ན་དེའི་གཞུང་ལུགས་ཐམས་ཅད་གོ་ར་སྙན་ངག་གི་གཟུགས་ཁོ་ནར་གནས་ཤིང་། སྙན་ཚིག་གིས་བརྗོད་པ་བསྟན་པ་བརྩམས་པ་དེ་མོ་ཏག་ཏག་རེད། རིག་གནས་གཞན་ཀུན་ལའང་འཇུག་པས་ཤེས་བྱ་ཀུན་ལ་ལྟ་བའི་མིག་ལྟ་བུ་ཡིན་དུ་ཟེར། དེའི་དོན་གྱི་ཨ་ལགས་བསེ་ཚང་གི་ར་ཁུར་ཚང་གི་འདི་དཔེ་ཆ་གི་ནང་ན་དུ་གསུངས་ངོ་། སྙན་ངག་གི་རིག་པ་འདི་མི་འཇུག་ས་གཅིག་ཀྱང་མེད་དུ་གསུངས་ངོ་ཁུར་ཚང་གི། རིག་གནས་གང་ར་འཇུག་ནས། དེ་མོ་ཟིག་རེད། འདིའི་ཐད་ནས་ཁྱོད་རང་རང་གི་ཅིག་བལྟས་ར། དེ་དང་ན་ཆི་ཕྱིར་སྐོར་ཡིན་དང་ཟིག་ད་སྙན་ངག་གི་འདི་སྙན་ངག་ཅེས་པ་ཆི་མོ་ཟིག་ཡིན་ནི་སྐབས་འདི་ནས་ཆི་འདི་གི་གོ་བ་ལེན་སྲོལ་འདི་རགས་རིམ་ཙམ་འདི་རེད། ད་རྗེས་གི་སློབ་ཁྲིད་གི་སྟེང་ནས་ཆི་སྙན་ངག་གི་མཚན་ཉིད་རྒྱལ་ཁབ་ཕྱི་ནང་ར་མི་རིགས་སོ་སོ་ར། མཁས་པ་སྔ་ཕྱི་གི་རྣམས་གི་ཆི་གི་གོ་བ་ལེན་གོ་གི་གང་ནས་ཆི་གི་བཤད་གོ་གི་དག་ཞིག་ཅིག་ལྟ་ཡ། ད་དོན་དམ་པའི་སྙན་ངག་ཅེས་པ་དེ་ལ་ཁིར་གི་གཏན་འཇགས་གི་གཏན་འཁེལ་གི་གོ་དོན་ཟིག་ཡོད་སྲིད་པ་མ་རེད། དེ་ན་ཕྱིན་འདི་ནས་རིག་གནས་ཆེ་ཆུང་10བོ་གི་ཁུར་སོ་སོ་གི་བྱེད་ལས་ར་དགོས་པ་ར་ད་ཆི་ཆོ་རང་རང་གི་ཆིག་དེ་ད་དོན་དམ་མེད་ཅིག་གོང་ནས་བཤད་བཏང་ནི་རེད། ད་དཔེ་འཇོག་རྒྱུ་ན་སྒྲ་ར་ཚད་མ་གཉིས་ཀ་ལྟ་བུ་ཟིན་གྱི་ན། ད་ཚིག་དོན་ལ་འཁྲུལ་བ་ཞུགས་པ་ཚར་གཅོད་པ་རེད་དེ་སྐོར་ལ། སྒྲ་དང་ཚད་མ་རིག་པ་གཉིས་ཀ། འོ་ན་བཟོ་དང་གསོ་བ་རིག་པ་གཉིས་ཀ་ཡིན་ན་གདུལ་བྱ་སྤྱི་དང་བྱེ་བྲག་རྗེས་སུ་འཛིན་པ་རེད། ཁུར་གི་བྱེད་ལས་ཡང་ན་དགོས་པ་ཟིན་ན་ར་ཆོག། ནང་དོན་རིག་པ་ལྟ་བུ་ཟིན་ན། བདག་ཉིད་ཀུན་ཤེས་སྒྲུབ་པའི་ལམ་ཡིན་དུ་ཟེར། ཆོས་ཐམས་ཅད་གོ་ཇི་བཞིན་མཁྱེན་པར་ཤེས་པར་བྱེད་པའི་རིག་པ་ཡིན་དུ་ཟེར་གོ་གི། དེ་ནས་མངོན་བརྗོད་ཤེས་ན་མང་ལ་མི་རྨོངས་ཟེར། ད་འདི་ཁུར་གི་བྱེད་ལས་རེད། དགོས་པ་ཟིན་ན་ར་ཆོག། སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས་ཟེར། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར། སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ཟེར། ཚིག་རྒྱན་ཤེས་ན་སྙན་ངག་ལ་མི་རྨོངས་ཟེར། འདི་ཁུར་གི་དགོས་པ་རེད། ཅེས་སྤྱིར་བསྡོམས་གི་ཚིག་གི་འདི་གཅིག་ད་ཡ། དེ་ནས་ཅི་དཔེ་ཆ་ངེས་ཤིག་སྟེ། ཡ། ས་བཅད་དང་པོ་སྙན་ངག་གི་སྔོན་འགྲོ་རིག་གནས་སྤྱིའི་རྣམ་གཞག་སྐོར་ཟེར་གོ་ཁ། འདི་འུ་ཆོས་འདི་ནས་བལྟས་བཏང་ནི་རེད་གོ། བལྟས་བཏང་ན་ད་འདིའི་ནང་ནས། རིག་གནས་སྤྱིའི་རྣམ་གཞག་གི་ནང་ནས་རིག་གནས་10བོ་གི་འུ་ཆོས་རགས་རིམ་ཙམ་བཤད་བཏང་འདི་གཅིག་སྟེ། འདི་དཔེ་ཆ་གི་ངོས་ནས་བལྟས་ར། དཔེ་ཆ་ངོས་ནི་ཨ་ལགས་ཚང་གི་སྟབས་བདེ་སྟབས་བདེ་ཟིག་གསུང་གོ་གི། ན་འདིའི་ནང་ནས་ཤེས་རྒྱུ། རིག་གནས་10བོ་གི་གྲངས་ཀ་འདྲེན་པ་དང་སོ་སོའི་གོ་དོན་འདྲ་བྱེད་ནུས་ཤེས་རྒྱུ་དེ་རེད། སོ་སོའི་གོ་དོན་འདྲ་དགོས་པ་བྱེད་ལས་ཤེས་རྒྱུ། བསླབ་པའི་དགོས་པ་འདི་ཆོ་ཤེས་གི་ཤོག། རིག་གནས་10གི་གྲངས་ཀ་འདྲེན་ཤེས་པ། སོ་སོའི་གོ་དོན་ཤེས་དགོས་པ། དེ་ནས་སོ་སོའི་དགོས་པ། འདི་ཤེས་གི་ཤོག། ད་ཞིག་གོང་ནས་ངས་བཤད་གོ་ནོ་དེ་རེད། སྒྲ་ར་ཚད་མ་གཉིས་ཀ་གི་ཚིག་དོན་ལ་འཁྲུལ་བ་ཚར་གཅོད་པ་ཟེར། བཟོ་དང་གསོ་བ་གཉིས་ཀ་གི་གདུལ་བྱ་སྤྱི་དང་བྱེ་བྲག་ཐམས་ཅད་རྗེས་སུ་འཛིན་པ་ཟེར། ནང་དོན་རིག་པ་ཡིན་ན་བདག་ཉིད་ཀུན་མཁྱེན་སྒྲུབ་པར་ལམ་གྱི་རྣམ་པ་ཀུན་ཤེས་པར་བྱེད་པ་ཟེར། དེ་ནས་རིག་གནས་ཆུང་བ་ཆ་བོ་འདིའི་དཔེ་ཆ་ངོས་ན་ཡོད་གི་མོ། ཨེ་རིག་ད། ང་འདི་ན་ཤོག་གྲངས་གསུམ་གི་ངོས་ན་ཡོད་གི་ར། ཤོག་གྲངས་གསུམ་གི་གོང་ནས་མར་ར་བརྩིས་ན་ཐིག་ཕྲེང་བཞི་བ་རེད་ང་། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་གསུངས་ཡོད་ཁ། འོ་ན་ད་ཚིག་རྒྱན་ཤེས་ན་སྙན་ངག་ལ་མི་རྨོངས་དུ་ཟེར་ན་འགྲིག་གི། དེ་ནས་མངོན་བརྗོད་ཤེས་ན་མང་ལ་མི་རྨོངས་ཟེར། སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས་ཟེར། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས། སྐར་རྩིས་ཤེས་ན་གྲངས་ལ་མི་རྨོངས་ཞེས་པ་བསྔགས་པ་ལྟར་ཟེར་གོ་ནོ་འདི། འདི་ཡོངས་རྫོགས་གོ་ཆི་རང་གི་ཞིག་སྟེ། དེ་ནས་ཚན་པ་གཉིས་པ། བོད་དུ་སྙན་ངག་གི་གཞུང་འདི་ཇི་ལྟར་དར་བའི་ལོ་རྒྱུས་ཟེར་གོ་ཁ། ཨ་ཡ། འདི་རགས་རིམ་ཙམ་ཟིག་སྟེ། སྙན་ངག་གི་གཞུང་ཇི་ལྟར་དར་བའི་ལོ་རྒྱུས་ཟེར་གོ། སྙན་ངག་ཇི་ལྟར་དར་བའི་ལོ་རྒྱུས་ཟེར་གི་མེད་གི་གོ། འདི་གཉིས་ཀ་ཁ་ཁ་རེད། ད་དོན་དམ་པའི་མེ་ལོང་མ་གི་སྔ་ན་སྙན་ངག་གི་གཞུང་མེད་ཟེར་གོ་གི་མོ་བོད་ལ། ཨོ་ལེ། སྙན་ངག་ཡོད་པ་དེ་སྙན་ངག་གི་གཞུང་མེད་ཟེར་གོ་ལ་ཟེར། ཨོ་ཡ། ཞོར་དུ། འདིའི་ནང་ན། སྙན་ངག་གི་གཞུང་མ་དར་གོང་ང་བོད་ལ་སྙན་ངག་ཡོད་ཟེར་གོ་ནོ་འདི། ད་འདི། སློབ་དཔོན་ཐོན་མིས་རྒྱལ་པོ་དྲང་སྲོང་ཨ་ལ་སྲོང་བཙན་སྒམ་པོ་ལ་ཕུལ་བའི་བསྟོད་བསྔགས་ཀྱི་ཚིགས་བཅད་གཉིས་ཡོད་ལ། ཨོ་ཡ། དོ། ཞལ་རས་གསལ་ལ་ངང་དྭངས་དཀར་བ་བཟང་ཅན་གོ། འདིའི་ཁྱད་ཆོས་གང་ཡིན་པ་དང་དེའི་ཁྱད་ཆོས་དེ་གཅིག་སྟེ། དེ་ནས་ད་འདི་ན་ད་འདི། གཏེར་ཡིག་ར་འདི་མོ་གི་ནང་ན་མང་དྲངས་ཡོད་ནོ་འདི་སྙན་ངག་ཡོད་ཟེར། སྙན་ངག་གི་གཞུང་མ་དར་བའི་སྔོན་ལ་སྙན་ངག་ཡོད་ཅེས་པ་དག་སྒྲུབ་བྱེད་ལ་ད་འདི་མོ་མང་བཀོད་བཏང་ནི་རེད་མོ། ཨོ་ལེ། མ་ཟད་ད་རུང་འདིའི་ནང་ན་ཁུར་གི་རྒྱན་སོ་སོ་བཟུང་ངེས་བཟུང་ཡི་དུག་བཞག་ད། ཨོ་ལེ། འདི་ཐམས་ཅད་ལ་ཅིག་སྟེ། དེ་ནས་སློབ་དཔོན་དབྱུག་པ་ཅན་གྱིས་འཇིག་རྟེན་ན་གྲགས་པའི་གཞུང་གསུམ་བརྩམས་ནོ་གང་གང་ཡིན་དུ་ཤོག་གྲངས་16གི་ངོས་དེ་ར་ཡོད། སློབ་དཔོན་དབྱུག་པ་ཅན་གྱིས་འཇིག་རྟེན་ན་གྲགས་པའི་གཞུང་ཆེན་པོ་ཟིག་གསུམ་བརྩམས་མ་ཟེར་གོ་ཁ། ཨོ་ལེ། སྙན་ངག་མེ་ལོང་མ་ཅན་གོ་འདི་མོ་ཟིག་གསུམ་ཡོད་པ་དེ་རགས་རིམ་ཙམ་ཟིག་ཤེས་གི་ཤོག། དེ་ནས་སྙན་ངག་མེ་ལོང་མ་ད་རྩོམ་མཁན་ར་བསྒྱུར་མཁན་ཤེས་ནི་རེད། ཨེ་ཤེས་དེ་ར་བཤད་ལོ། ཐོག་མར་བསྒྱུར་མཁན་ར་ཆ་ཚང་བསྒྱུར་མཁན་གཉིས་ཀ་སོ་སོ་རེད་ཟེར། དེ་ནས་ཁྱེད་ཀྱིས་དཔྱད་པ་གཏང་རྒྱུ་ཟིག་ག། སློབ་དཔོན་དབྱུག་པ་ཅན་གྱིས་སྙན་ངག་མེ་ལོང་མ་འདི་ཚུལ་ཇི་ལྟར་མཛད་པ་ཡིན། ཚུལ་ཇི་ལྟར་ད་སྙན་ངག་མེ་ལོང་མ་འདི་མཛད་པ་རེད། ཁུར་གི་བཤད་རྒྱུ་དེ། ཁུར་གི་འདི་ཆི་ཟིག་ རྒྱལ་པོ་དེའི་སྤུན་ཁྱབ་འཇུག་ཟེར་གོ་ནོ་དེ། འདི་བུ་རྣམས་ཀྱི་ཆེད་དུ་མཛད་ནས་ཟེར་གོ་ལ་ཟེར། འོ་ན་དེ་འདང་རྒྱག་རྒྱུ་ཡོད་གི། ཞེས་དེ་འདང་བརྒྱབ་ན་སྐབས་དེའི་གནས་ཚུལ་སྤྱི་ཚོགས་དེ་ཆི་མོ་ཟིག་ཡིན་རྒྱུ་རེད། དེ་འདང་རྒྱག་རྒྱུ་ཡོད་གི། དེའི་ཐད་ཀྱི་རྒྱུ་ཆ་ཚོ་ལག་ཨེ་ཡོང་གི་ཅིག་ལྟོས་ར། དེ་ནས་གསུམ་པ། སྙན་ངག་དེ་གཞུང་གང་ལ་བརྟེན་ནས་སྦྱོང་དགོས་ཟེར་གོ་ནོ། ད་འདི་ཆི་ཁེ་ཉིན་གི་བཤད་དང་། གཞུང་སྐོར་ཟིག་ཆི་བཤད་དང་། འདི་ཆི་ཁྱོད་རང་རང་གི་ར་བས་ན་ཅིག་ལྟོས། དེ་ནས་བཞི་བ། གཞུང་འདིའི་གྲངས་ཚད་དང་ནང་དོན་དངོས་གཞི་སྐོར་ཟེར་འདི་ཆི་བཤད་དང་མོ། ཨ་ལེ། ལེའུ་གསུམ་པོ་དེ་ལ་ལེའུ་རེ་རེ་ལ་ཤོ་ལོ་ཀ་ཆི་མོ་ཡོད་ནི་ན་དེ་བཤད་དང་ཟེར། དེ་ནས་གཞུང་དེ་དག་བསྡུས་ན་ད་ལུས་རྒྱན་སྐྱོན་སེལ་གསུམ་པོ་རེད་དེ་ཟེར། དེ་ཤུལ་ནས་ལྔ་བ། སྙན་ངག་ཤེས་པའི་དགེ་མཚན། དྲུག་པ། སྙན་ངག་མི་ཤེས་པའི་སྐྱོན། བདུན་པ། སྙན་ངག་ཕུན་སུམ་ཚོགས་པའི་རྒྱུ། ཨ་ལེ་འདི་རང་ཙམ་དེ་ར་འདི་སྐབས་འུ་ཆོ་སྙན་ངག་གི་མཚན་ཉིད་འུ་ཆོས་ངོས་འཛིན་པ། སྙན་ངག་ཞིག་ལོ་རྒྱུས་དེ་འུ་ཆོས་ཞིག་ལྟ་དང་ང་། སྐབས་འདི་ནས་ད་རུང་ཀླད་ཀྱི་དོན་གྱི་ནང་ན་ནི་འུ་ཆོ་འོར་གི་ཅིག་བཤད་ཀྱི་ཟིག་ཡོད་གི། དེ་དང་ད་འུ་ཆོ་ས་བཅད་གཉིས་པ་འཇུག་ཡེ། ཨོ་ཡ། ད་དེ་རིང་གི་དཔེ་ཁྲིད་འདི་ནས་མཚམས་འཇོག་གོ། གནད་དོན་འདྲ་འདྲ་ཡོད་གི། རེ་བ་འདྲ་གནད་དོན་འདྲ་དུ་མོ་ཡོད་གི། ད་དབུས་གཙང་གི་སློབ་གྲོགས་ཆེ་བོ་ཙི་གེ་ཟིག་ཧ་གོ་རྒྱུ་མ་རེད་ན། སྐད་ཆ་ཙི་གེ་ཟིག་ཧ་གོ་གི་མེད་པ།